མི་འགྱུར་གླིང་ཕོ་བྲང་དང་། ལྷོ་ཁའི་འཕྱོངས་རྒྱས་ལ་ཡང་ཡོད་པའི་བཙན་པོའི་བང་སོར་བསྐྱོད་བྱས། ཆོས་རྒྱལ་སྲོང་བཙན་སྒམ་པོའི་འཁྲུངས་ཡུལ་དང་ཁོང་གི་བང་སོ་བརྩི་སར་རྒྱུས་ལོན་དང་ཉམས་ཞིབ་བྱས་པ་རེད། ད་ཆོས་རྒྱལ་སྲོང་བཙན་སྒམ་པོ་ཁོང་ཡིན་ན་སྤུར་རྒྱལ་བཙན་པོའི་སྐབས་ཀྱི་དཔའ་མཛངས་རྟུལ་ཕོད་ཀྱི་རྒྱལ་པོ་ཡང་མེས་ཅིག་སོང་ཙང་། ཁོང་གི་ངོ་མཚར་ཆེ་བའི་གཏམ་རྒྱུད་དང་ད་ག་ནང་བཞིན་དོ་ཟླ་བྲལ་བའི་མཛད་རྗེས་ནི་གཅིག་རེ་གཉིས་ཀྱིས་ཤེས་ཐུབ་པ་ཞིག་དང་། ཡིག་ཚོགས་ཉུང་ཉུང་གིས་བྲིས་ཐུབ་པ་ཞིག་རྩ་བ་ནས་མ་རེད། ཡིན་ནའི་དེ་རིང་གུས་མོས་ཁོང་གི་མཛད་རྗེས་ལས་ཟུར་ཙམ་ཅིག་ཞུ་གི་ཡིན། རྒྱལ་ས་ལྷ་སར་སྤོས་རྗེས་བཙན་པོ་སྲོང་བཙན་སྒམ་པོས་ཡིན་ན་མཐའ་བཞིའི་རྒྱལ་ཕྲན་དབང་དུ་བསྡུས་རྗེས་བོད་ཁམས་གཅིག་གྱུར་བྱས་པའི་མཛད་འཕྲིན་རླབས་པོ་ཆེ་ཁུར་དུ་བཞེས་ཡོད་པ་དང་། སྐབས་དེའི་སྤུར་རྒྱལ་ཉེ་འཁོར་གྱི་རྒྱལ་ཕྲན་གཙོ་བོ་ནི་ད་ལྟའི་ནག་ཆུ་དང་ཆབ་མདོ། ཡུལ་ཤུལ་བཅས་ཀྱི་རྒྱུད་དུ་ཡོད་པའི་སུམ་པ་དང་། ཨེ་ཤེ་ཡ་དབུས་མ་དང་བོད་ཀྱི་ནུབ་བྱང་གི་ས་ཆ་མང་ཆེ་བར་དབང་བསྒྱུར་བྱས་པའི་ཞང་ཞུང་རྒྱལ་རབས། ད་ག་ནང་བཞིན་ད་ལྟའི་མཚོ་སྔོན་དང་ཀན་སུའུ་རྒྱུད་དུ་དབང་བསྒྱུར་བའི་མངའ་ཤ་བཅས་ཡིན་པ་རེད། གོང་ལ་ཡང་ཞུས་པའི་སུམ་པ་ནི་ནུབ་ཕྱོགས་སུ་བསྐྱོད་པའི་རྣམ་ཐར་ནང་གི་བུད་མེད་ཀྱི་རྒྱལ་ཁབ་ཅིག་ཡོད་པ་འོ་དེ་རེད་ཤག་དེ་ཡིན་ན་གལ་སྲིད་བུད་མེད་ཀྱིས་སྐྱོང་བའི་རྒྱལ་ཕྲན་ཞིག་ཡིན་ཙང་། ཕྱིས་སུ་ཡིན་ན་རྒྱལ་པོ་སྲོང་བཙན་སྒམ་པོས་ཐབས་མཁས་ཀྱི་སྒོ་ནས་སུམ་པ་དེ་ཡིན་ན་དམག་འདྲེན་མ་དགོས་པར་བོད་ཀྱི་མངའ་འོག་སུ་བསྡུས་གནང་ཤག་ད་ཞང་ཞུང་ལ་རྒྱའི་ལོ་རྒྱུས་ཐོག་སྟག་ཡང་དུང་ཞེས་འབོད་ཀྱི་ཡོད་པ་དང་། ཞང་ཞུང་གི་སྐོར་བརྗོད་པ་ཡིན་ན། སྐབས་དེའི་ཞང་ཞུང་ནི་སྤུར་རྒྱལ་དང་གཉེན་ཐོག་གཉེན་རྩིས་ཀྱི་འབྲེལ་བ་ཡོད་པའི་རྒྱལ་རབས་ཤིག་ཡིན་ཙང་། བཙན་པོ་སྲོང་བཙན་སྒམ་པོས་ཡིན་ན་རང་གི་གཅུང་མོ་སད་མ་ཀར་ཞང་ཞུང་རྒྱལ་པོ་ལིག་མི་རྒྱའི་བཙུན་མོར་བསྟེན་གནང་ཤག་མ་ཟད་བཙན་པོ་ཁོང་གིས་ཡིན་ན་ལིག་མི་རྒྱའི་གཅུང་མོ་ལིག་ཏི་སྨན་ཁབ་ཏུ་བཞེས་ཏེ། ཕན་ཚུན་ཡིན་ན་གཉེན་གྱི་དོ་ཡ་བྱས་ནས་གནས་ཡོད། ད་ཡིན་ནའི་ལས་བསམ་ཡུལ་ལས་འདས་པ་ཞིག་ལ་ཡང་ལིག་མི་རྒྱས་ཡིན་ན་བཙན་མོ་སད་མ་ཀར་ཁབ་ཏུ་བཞེས་རྗེས་ཁོང་ལ་དགའ་དད་གང་ཡང་མ་བྱས་ཤིང་དུས་ཡུན་རིང་པོར་སྣང་མེད་དུ་བཞག་ཙང་། བཙན་མོ་སད་མ་ཀར་གྱིས་ཡང་བུ་སྲིད་མ་མཛད་པར་ཟུར་དུ་བཞུགས་ཤིང་རྟག་པར་རེ་ཞིག་མ་ཕམ་གཡུ་མཚོའི་འགྲམ་དུ་སྤྱན་ཆབ་བསིལ་ཏེ་ཐུགས་སྐྱོ་གནང་ནས་བཞུགས་ཡོད། དེ་ནས་ཉིན་མོ་ཞིག་བཙན་པོ་སྲོང་བཙན་སྒམ་པོས་ཡིན་ན་ལྷ་ས་ནས་ཕོ་ཉ་ཞིག་གཅུང་མོ་སད་མ་ཀར་གྱི་སར་མངགས་གནང་བཞག་སྐབས་དེ་ཡིན་ན་བཙུན་མོ་སད་མ་ཀར་གྱིས་ཡིན་ན་ཕོ་ཉ་དེ་ཡང་ཞང་ཞུང་དབང་དུ་བསྡུ་དགོས་པའི་འཕྲིན་ལོ་ཕུལ་བ་དང་དུས་མཚུངས་ཞུ་རྟེན་བུད་མེད་ཀྱི་ཡག་ཤོས་གཅིག་དང་གཡུ་རྙིང་བཟང་པོ་30་ཙམ་ཞིག་བསྐུར་གནང་བཞག་བཙན་པོས་ཡིན་ན་གཅུང་མོས་བསྐུར་གནང་བའི་གཡུ་རྙིང་གི་གོ་དོན་ལ་ཡང་ཐུགས་བསམ་ཡང་ཡང་བཞེས་རྗེས། དེའི་ནང་དོན་ནི་ཞང་ཞུང་རྒྱལ་པོ་ལིག་མི་རྒྱ་ལ་རྒོལ་ནུས་ན་གཡུ་འདི་རྒྱན་དུ་ཐོགས་ཤིག་གལ་སྲིད་རྒོལ་མ་ནུས་ན་བུད་མེད་ནང་བཞིན་མགོ་རྒྱན་ཡག་ཤོས་འདི་གྱོན་ཞིག་ཟེར་བའི་དོན་རྟོགས་པས། མཐར་ཡིན་ན་བཙན་པོ་ཁོང་གིས་བློ་ཐག་ཆོད་པོས་ཞང་ཞུང་ལ་དམག་དྲངས་ཏེ། དུས་ཡུན་ལོ་3་ནང་ཞང་ཞུང་རྒྱལ་པོ་ལིག་མི་རྒྱའི་སྲིད་བླངས་ཏེ་ཞང་ཞུང་དེ་བོད་བཙན་པོའི་མངའ་འོག་ཏུ་བསྡུས་ཡོད་པ་རེད། ཏག་ཏག་རེད། ཞང་ཞུང་དབང་དུ་བསྡུས་པའི་ལོ་རྒྱུས་འདི་ནས། ནམ་རྒྱུན་ང་ཚོས་ཇོ་ལགས་ཡོད་པའི་བུ་མོ་ཡང་མཐོང་ཆུང་དང་ཁྱད་གསོད་ཁྱོན་ནས་བྱེད་རྒྱུ་མེད་པའི་གནས་ལུགས་དེ་འདྲས་ཤིག་ལས་སྟོན་གྱི་མི་འདུག་གས། ཨ་ཙི། འགོ་བརྗོད་ཞུས་པ་ཡིན། དེ་ནས་ཨ་ཤ་དབང་དུ་བསྡུས་པའི་སྐོར་བརྗོད་པ་ཡིན་ན། ཨ་ཤ་ནི་ཐང་རྒྱལ་རབས་དང་སྤུར་རྒྱལ་གཉིས་ཀྱི་བར་དུ་གནས་ཡོད་ཙང་། ཐོག་མཐའ་བར་གསུམ་དུ་གཞན་གྱིས་བརྙས་བཅོས་བྱེད་ཀྱི་ཡོད་པའི་རྒྱལ་ཕྲན་ཞིག་རེད་ཤག་སྤྱི་ལོ་637་ལོར་བཙན་པོ་སྲོང་བཙན་སྒམ་པོས་ཡིན་ན་ཨ་ཤས་ཐང་དང་སྤུར་རྒྱལ་གྱི་གཉེན་སྡེབ་ལ་ཡང་བར་ཆད་བཟོས་པ་རྒྱུ་མཚན་དུ་བྱས་ནས་ཞང་ཞུང་གི་དཔུང་དང་བཅས་ཏེ་ཨ་ཤར་དམག་དྲངས་པས། ཨ་ཤས་ཡིན་ན་ཁ་གཏད་མ་ཆོག་པར་མཚོ་སྔོན་ཕྱོགས་སུ་བྲོས་བྱོལ་དུ་སོང་ཞིང་། མཐར་རྒྱུ་ནོར་ཐམས་ཅད་བོད་ལ་ཤོར་བ་དང་། མ་ཟད་བཙན་པོའི་དམག་གི་ཞོར་ལ་ཡང་མཚོ་སྔོན་རྒྱུད་ཀྱི་ཏང་ཞང་དང་པི་ལེན་ཇང་གཉིས་ལས་ཕམ་ཉེས་སུ་བཏང་ཡོད་པ་རེད། དེ་ནས་ཡིན་ན་སྤྱི་ལོ་638་ལོར་བཙན་པོ་སྲོང་བཙན་སྒམ་པོ་སྐུ་ངོ་མས་ཧྲང་དམག་གི་རུ་སྣེ་ཁྲིད་རྗེས་ཐང་རྒྱལ་རབས་ཀྱི་མངའ་ཁོངས་སུ་གཏོགས་པའི་མཐའ་མཚམས་ཟུང་ཀྲོའུ་སྟེ་ད་ལྟའི་སི་ཁྲོན་ཞིང་ཆེན་གྱི་ཟུང་ཆུ་རྒྱུད་དུ་གཡུལ་འགྱེད་བཤམས་རྗེས་ཀོང་ཇོ་སློང་གར་ཐད་གནང་བཞག་ཁོང་གིས་གལ་སྲིད་ཀོང་ཇོ་མ་བསྟེན་ན་གྲང་ངར་ལ་ཡང་དཔུང་འཇུག་བྱ་རྒྱུ་ཡིན་པའི་ཐ་ཚིག་བསྒྲགས་ཙང་། ཐང་རྒྱལ་རབས་ཀྱི་གོང་མས་ལས་སྤུར་རྒྱལ་གྱི་དཔའ་མཛངས་རྟུལ་ཕོད་ཀྱི་སྙིང་སྟོབས་ལ་ཡང་དོ་སྣང་བྱུང་བའི་ཐོག་མཐའ་མཚམས་བརྟན་ལྷིང་ཡོང་ཐབས་དང་། ད་ག་ནང་བཞིན་མི་སེར་རྣམས་ལ་ཡང་དམག་འཁྲུག་གི་འཚེ་བ་མེད་པ་བྱ་ཆེད་དགོངས་པ་ཟབ་བཞེས་དང་། དེའི་ཁར་བློན་པོ་མགར་སྟོང་བཙན་ཁོང་ཡིན་ན་རིག་པ་རྣོ་བར་བརྟེན། ད་གཟོད་འུན་ཤིང་ཀོང་ཇོ་བོད་དུ་ཕེབས་པའི་ལོ་ངོ་སྟོང་གི་ངོ་མཚར་ཆེ་བའི་གཏམ་རྒྱུད་དེ་བྱུང་བ་རེད། ཞུས་ཙང་གོང་གི་མཛད་པ་དེ་དག་ལས་ང་ཚོས་ཡིན་ན་ཆོས་རྒྱལ་སྲོང་བཙན་སྒམ་པོ་ཁོང་ཡིན་ན་ཁམས་གསུམ་དབང་དུ་བསྒྱུར་ཞིང་དཔའ་མཛངས་ལ་འགྲན་ཟླ་བྲལ་བའི་བཙན་པོ་ཞིག་དང་། ད་ག་ནང་བཞིན་བློ་རྩ་བརྟན་ཞིང་བློ་ཁོག་ཡངས་པའི་གངས་རིའི་ཕོ་རྒོད་ཅིག་ཡིན་པ་གསལ་པོར་རྟོགས་ཐུབ། ལྷན་རྒྱས་ཚོ། ས་སྐྱིད་པོ་ག་ས་ག་ལ་ཡོད། སྐྱིད་ཐག་ཆོད་གནས་མཆོག་ལྷ་ས་རེད། གུས་མོ་ནི་བཀྲ་སྒྲོན་ཡིན། སྐུ་ཉིད་ནས་ང་དང་མཉམ་དུ་ལྷ་སའི་གཏམ་རྒྱུད་ལ་རྒྱུས་ལོན་གནང་བར་དགའ་བསུ་ཞུ།